Welcome back to my YouTube channel. ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་མདང་དགོང་རང་ལྡི་ལི་ནས་འདུག་ཟེར་ནས་དེ་ནང་ལ་འབྱོར་སོང་། ད་དེ་རིང་གི་བརྙན་ཐུང་འདི་རྣམ་པ་ཚོ་ལ་ག་རེ་ཡིན་ལབ་ཡིན་ན། ད་དེ་རིང་ང་རང་ཚོ་དེ་ཨམ་བ་ལ་གྱེན་ལ་ཡོད་ར། ཁྲོམ་ས་དེ་ཨོ་པ་ནིང་བྱེད་ཀྱི་ཡོད་རེད། ལྷ་ས་Tibetan Refugee Market opening བྱེད་ཀྱི་ཡོད་རེད། འདི་གི་རྣམ་པ་ཚོ་ལ་བརྙན་ཐུང་སྟོན་ཡིན་པ། ཨ་ནི་ད་ལྟ་བར་དུ་ལ་ང་ལ་རྒྱབ་སྐྱོར་གནང་མཁན་རྣམ་པ་ཚོ་ཚང་མ་ལོ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡས་ཙ། ཨ་ནི་གལ་སྲིད་གཟིགས་མཁན་གསར་པ་འདྲ་བོ་ཡིན་ན་ཨ་ནི་སབ་སི་ཀ་རེབ་བྱས་ཏེ་མ་བརྗེད་རོགས་གནང་། ད་ང་1000་སླེབས་འགྲོ་འདུག་ར་བ། ཨ་ནི་འདི་གནང་རོགས་བྱེད་ད་བྱས་ནས་རྒྱབ་སྐྱོར་གནང་རོགས་བྱེད་ད་བྱས་ནས་ཞུ་ཡས་ཡིན། ལགས་སོ། ཨ་ནི་རྣམ་པ་ཚོ་ལ་བསྟན་གྱི་སྟོན་གྱི་བྱེད་ཀྱིན་ད་ལོ། ད་དེ་ནས་འདུག་སེ་འགྲོ་གོ་ད་ང་ཚོ་ཁྲོམ་ས་རེད་བ། ཡ་ལེབ་ཚོ་ལ། ཨ་ནི་ཧའི་ཝེ་ལམ་ཁ་དེ་འགྲོ་བ། ལམ་ཁ་དེ་ནས་འགྲོ་རེད་རེད། ད་ལྟ་དེ་ནས་ཡ་ཨ་ནི་རའིཊ་ཕྱོགས་ལ་འགྲོ་ཡི་རེད། རའིཊ་ཕྱོགས་ལ་འགྲོ་ཡི་རེད། ད་དེ་ལ་གཟའ་ཟླ་བ་ལ་ཡོད་བ་སོམ་བར་བ་ཛར་ཚུགས་དགོས་རེད། དཔེ་ཆེན་པོ། ཡ། ད་ལྟ་འདི་ལས་ཀ་ཅིག་ད་བྱེད་བཞིན་པ་རེད་ཤག་ये भाई, ले जाओ उधर। ऊपर ले, ऊपर ले। चल, एक आदमी चल दो ऊपर। हाँ, जा। ओ, जी, बस। ये देख। चुप। སེམས་འདི་ལ་དཀའ་ངལ་འདུག་ན་འགྲོ། འཚོ་བ་གི་ཞེ་ན་ཐུང་ན་འགྲོ། भाई, ये रस्सी देना है। इसको ना, जो फोन करो बड़ा, फोन ད་འདི་རེད། ང་ཚོ་ལྷ་ས་Tibetan Refugee Market ཨམ་བ་ལ་ཀེན་ང་ཚོ་བ་ཅི། ཨམ་བ་ལ་ཀེན་གྱི་ཨ་ནི་ཁྲོམ་ས་ད་དེ་རིང་ཨོ་པ་ནིང་རེད། ད་ག་ནང་བཞིན་གྱི་ཨ་ནི་ས་གནས་མང་པོ་ཅིག་ལ་ད་ང་ཚོ་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ཨ་ནི་ཨོ་པ་ནིང་ཁ་ཤས་ཀྱིས་བྱེད་དང་བྱེད་བཞིན་པ་རེད། ཨ་ནི་ཁ་ཤས་ཀྱིས་ད་ཉི་མ་ཁ་ཤས་རྗེས་ལ་བྱེད་ཀྱི་རེད་བ། ཚང་མ་ལོ་ལ་ད་ལོ་ལོ་ན་ཚ་མེད་པའི་གི་བྱ་བ་ལམ་འགྲོ་ཡོང་བའི་ཨ་ནི་ཚང་མ་ལོ་ལ་ཚོང་ཡག་པོ་ཡོང་བའི་གི་ཨ་ནི་ང་རང་གི་ངོས་ནས་འཚམས་འདྲི་དང་ཨ་ནི་སྨོན་ལམ་ཡོད་ཅེས་ནས་ཞུ་ཡས་ཡིན། ང་ཚོ་དེ་ལྷ་གསོལ་བཏང་འདོད་ཡོད་རེད་བ། ལྷ་གསོལ་བཏང་ཡས་རེད། སོ་སོ་སོ་སོ། ད་མི་འདུག་ལྷ་མེད། ཚང་མ་བླུག་གི་ད་འདི་ནང་ལ། ང་དེ་ཤ། དེ་བསོད་ནམས་ལ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་དགེ་ཚུལ་བགྱིས་པའི་བསོད་ནམས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཆོས་དང་ཆོས་ཀྱི་བསོད་ནམས་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་དགེ་ཚུལ་བགྱིས་པའི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་བྱང་ཆུབ་ཆོས་དང་ཆོས་ཀྱི་བསོད་ནམས་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་དགེ་ཚུལ་བགྱིས་པའི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་རིགས་བསྐོར་བའི་རྟེན་དང་འདོད་པའི་མ་ལུས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བསྐོར་བའི་ཞིང་ཁམས་སུ། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྔ་མོ་བཏང་ཡས་ནི་བཏང་རེད་བ། སོ་སོ་གི་ད་ཡང་ཟླ་བ་བཞི་ལྔ་བསྡད་དགོས་རེད་བ། ཇ་དེ་ནི་སོ་སོ་གི་ནང་ནས་ཇ་ནུབ་གང་ང་ད་ཁ་ཤས་ཀྱི་མངར་མོ་ཁ་ཤས་ཀྱི་ཇ་བོད་ཟ་ཡིན་དེ་ནང་ནས་ཁྱེར་ནས་སླེབས་ཡོད་རེད་རེད་བ། ད་དེ་ཡ་ཐུག་མ་བཞག་རེད། ད་དེ་ལ་ང་ཚོ་འཐུས་མི་དེ་ཞུ་ས། དང་པོ་བའི་ཁ་ཤས་ནི་ཕར་གའི་བོད་མ་བརྗོད་དེ་ནི་དཔེ་རེད་ད། དང་པོ་ཕར་གའི་རེད་དེ་དེ་ནི་ཚོགས་གཙོ་དེ་ནི། Bluetooth connected. ང་རང་ཚོ་གི་ས་གནས་ཀྱི་ཨམ་བ་ལ་ཀན་ཁྲོམ་ས་གི་ཨ་ནི་འཐུས་མི་ལགས་རེད། ཨ་ནི་ད་ག་ནང་བཞིན་གྱི་འཐུས་མི་ལགས་དེ་ལ་ཅིག་འཐུས་མི་ཅིག་དེ་རེད་དེ། ད་ཁོ་ལ་ཁ་བརྡ་ཁྱེར་ལེ་རེད་དོ། ཁོ་རང་ཚོ་འཐུས་མི་གསུམ་རེད། རང་ཚོ་ག་ཅིག་ཡོད་ན་མེད་ན་རེད་བ། རང་གི་ནོར་བུ་གཅིག་གི་ལྕགས་རི་ནི། རང་ཚོ་གི་ཕ་མ་ལབ་ན། ད་ག་རེ་ལབ་ན་ད་གོང་ས་ཚོ་ཁོང་མ་ཤེས་ཡོད་མ་རེད་རེད་བ། ཨ་ནི་ངེད་ཀྱི་ཌར་ལིང་རེད་བ། ངེད་ཀྱི་ནང་གི་ཨ་མ། འདི་སྤུན་ཀྱག་བུ་མོ། རང་ཚོ་ལྷ་ས་ཊི་བེ་ཊན་མར་ཀེ་ཨམ་བ་ལ་ཀན་གྱི་འཐུས་མི་གསུམ་པ་སྙིང་རྗེ་ཡོད་ད་སེམས་གསོ་ད་མི་མང་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ཕོ་གསར་ལོ་ཆུང་ཆུང་དངོས་གནས་དཔེ་ཡག་པོ་དང་ཚོང་ལ་ཡག་པོ་སེམས་པ་ཡག་པོ། ཨིན་དྲ་གོར་དང་ཕྲུ་གུ་ལ་ཡིན། ང་རང་ཚོ་ས་གནས་ག་ཅིག་ད་ཡང་ཁྲོམ་ས་ལྟ་ཉེ་ད་ཁོ་རང་ག་ཅིག་དགེ་ལས་རེད་སྟོབས་རྒྱལ་ལགས། ད་ཁོ་རང་སྙིང་རྗེ་ད་ལོ་མང་པོ་ཅིག་ང་ཚོ་ཁྲོམ་ས་ག་ཅིག་འདི་རེད་ད། དབྱར་ཁ་ལྟ་ཉེ་དགུན་ཁ་ལྟ་ཉེ། ད་སྟོབས་རྒྱལ་ལགས། ཡ་ཨོ་ད་ཚེ་རིང་སྙིང་རྗེ་ཀོ་ལེ་གར་བྱེད་བྱ་ནི་རེད། ཨོ་ཡ། ང་རང་ཚོ་ས་གནས་ཀུ་ལུ་ཡུ་ལུ་ཀུ་ལུ་ནི་one and only ཚོ་གྲུབ་བདེ་ལགས། ཐམས་ཅད་ཀྱི་ཨོ་པ་ནིང་བྱས་ཡོད་རེད། བྱ་བ་ལམ་འགྲོ་ཡག་པོ་འགྲོ་རེད། ད་དེ་རིང་ད་ལོ་དེ་ག་རེ་རེད་ཟེར་ན་ང་ཚོ་གི་མཉམ་རུབ་བྱས་ནས་མི་མང་རང་གི་ཐོག་ནས་བསམ་ཚུལ་ཅིག་བཏང་། ཨ་ནི་ཨོ་པ་ནིང་དེ་བྱས་བཞག་ན་ག་འདྲས་འདུག་ཟེར་རིན་པོ་ཆེ་ཡག་གི་ནི་མོ། ཨ་ནི་གཙོ་ཆེ་ཤོས་ད་ལག་པ་ཐལ་མོ་སྦྱར་ནས་བུ་གུ་ཞུ་ཡས་གཙོ་ཆེ་ཤོས་དེ་ག་རང་ད་རྒྱ་གར་མཉམ་དུ་སྐད་ཆ་ཡག་པོ་བཤད་རོགས། ཝེ། ཝེ་ལབ་ཡས་ཚིག་འདྲ་པོ་དང་ཨི་དར་ཨའོ་ལབ་ཡས་དང་དེ་འདྲ་ཁྱོན་ནས་བྷའི་སཱབ་དང་སར་ཚིག་ཅིག་ཡོད་རེད། འདི་དེ་ངག་ཐོག་ལ་ཡིན་གཅིག་མིན་གཅིག་བཞག་རོགས་བྱེད། དེ་བཞག་ཚར་ན་ང་ཚོ་དོན་དག་དེ་འགྲུབ་ཚར། དེ་ནི་དཀའ་ངལ་འཕྲད་ཀྱི་ཡོད་མ་རེད། ང་ཚོ་ཅ་ལག་སྟོབས་ནག་ཅིག་གཏོང་དགོས་རེད། དོ་པོ་ལྔ་གཏོང་དགོས་རེད། ལོ་རྟག་པར་ཅིག་ད་དྲུག་གཏོང་དགོས་རེད། འདི་ནི་བདུན་གཏོང་དགོས་རེད། གང་བྱས་ནས་གཏོང་དགོས་རེད། དམིགས་ཡུལ་དེ་ག་རེད། རྒྱ་གར་རེད། ཁོ་ཚོ་ལ་དམིགས་ཡུལ་བྱས་ནས་ང་ཚོ་གཏོང་རེད་བ། ཁོ་ཚོ་སླེབས་ཡས་བན་བྱ། ཁོ་ཚོ་ཨོ་ལུང་ཅིག་བཞག་ན་ཉོ་ཡས་ཁོ་སུ་ཉོ་གི་རེད། ང་ཚོ་བོད་པ་ག་ནི་ཉོ་གི་མ་རེད། རྒྱ་གར་ཟེར་ཡས་རང་བཞིན་མེད་པ་རྒྱལ་ས་ཆེན་པོ་ཅིག་ནང་ལ་ག་བ་ཅིག་བཙུགས་ཡོད་ན། ཨོ་པན་མར་ཀེཊ་ཟེར་རེད། གུར་ཅིག་སྤུག་དྲག་ཤོས་ཅིག་སྤུག་དེ་ཆེན་པོ་ཅིག་སླེབས་དགོས་རེད། དེ་ང་རང་རྒྱ་ཡི་ད་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་བསོད་བདེ་བསོད་ནམས་རེད་བ། དེ་ཚོ་ང་ཚོ་ལ་བཞག་དགོས་རེད། ཨ་ནི་དེ་ཆེ་ཤོས་དེ་དེ་ལ་ཨར་ཅིག་རྒྱག་ཡོད་རེད་ཟེར་ལོ་རྟག་པར་ཞིག་ལབ་ཀྱི་ཡོད། ད་ང་ཚོ་རིན་པོ་ཆེ་རེད་བ། དེ་དེ་ཡིན་བསམ་ནས་རྒྱ་གར་དེ་ལུང་པ་དེ་ལ་ང་ཚོང་རྒྱག་ག་སླེབས་ཡོད་བསམ་ནས་ང་ཚོ་བྱུང་ན་ཨ་ནི་རླུང་ལངས་ཡས་ད་དེ་འདྲ་ཡོད་མ་རེད། རྒྱ་གར་མཉམ་དུ་མཐུན་ལམ་ཡག་པོ་བྱེད་ཟེར་འོང་དེ་ག་རང་ལ་ཡས་གཙོ་ཆེ་ཤོས་རེད་བ། ཨ་ནི་དགྲ་རོགས་ཁྱིམ་མཚེས་འཆམ་པོ་བསྡད་རོགས་བྱེད། དེ་དེ་ཡག་མ་ལ་འབུ་རྒྱག་ཕོག་གི་རེད། འདྲ་མི་འདྲ་ཅ་ལག་དེ་གཅིག་གིས་མང་ང་སྐད་བཏང་གཅིག་གིས་ཁ་འཇམ་པོ་ཐོག་ལངས་གཅིག་དེ་ཡིན་ཉན་བསྡད་ན་ཡག་པོ་ཡོད་རེད། དེ་ཚིག་དེ་ཐུག་མི་བར་དུ་མ་སླེབས་ན་དཔེ་ཡག་པོ་ཡོད་རེད། ང་གཉིས་པ་བྱས་ན། དང་པོ་དེ་ལ་ཝར་ནིང་ཅིག་སྤྲད་བཞག་རེད་བ། གཉིས་པ་དེ་ལ་ཆད་པ་དེ་སྤར་གི་རེད། གསུམ་པ་བྱས་ན་དེ་ནས་ཨེག་ཤན་ཤུགས་ཆེ་རུ་འགྲོ་གི་རེད། ད་དེ་རྒྱ་ཆེ་དེ་པུ་ར་མེད་པ་ཆགས་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དཀའ་ལས་རྒྱག་རྒྱག་རྒྱག་ད་རོ་ལྷ་ཏག་ཏག་བཟོ་ཡས་རྩིས་རྒྱག་དགོས་རེད། ང་ཚོ་ད་སི་མི་དེ་ནང་མང་ཙམ་རྒྱག་དགོས་རེད། ང་ཚོ་ག་ལེ་ག་ལེ་ང་ཚོ་ད་དེ་དཔལ་དེ་ངས་རྩིས་རྒྱག་དགོས་རེད། དེ་ཚོ་པུ་ར་ག་བྱེད་དགོས་ད། རང་ཚོ་གི་རྒྱབ་སྐྱོར་ཡག་པོ་གནང་། རང་ཚོ་གི་ཧྲ་ད་གས་ཐུག་ཡས། ཨ་ནི་ཐམས་ཅད་ལ་བདེ་བ་ཡག་པོ་ཐོབ་པ་ཤོག་ཟེར་སྨོན་ལམ་ཡོད། ཐུགས་རྗེ་ཆེ་ཞུ་ཡས་ཡིན་ལགས་སོ། མི་མང་ཚོ་ཡག་པོ་ཉན་རོགས་བྱེད་རོགས་ཨ། ཡག་པོ་ཉན་ཨ་ལོ། ཁྱེད་རང་གལ་ཆེན་པོ་རོགས་ཨ། ད་ཡང་སེ་ཡང་སེ་དེ་སྐད་ཆ་བཤད་དེ་འདྲ་དང་མི་མང་རུག་རུག་བྱས་ཏེ་ང་ཚོ་དུས་ཚོད་ཡོད་མ་རེད། ཚང་མ་དེ་དགུན་ཁ་ཟླ་བ་བཞི་ཚོང་རྒྱག་ག་ཡོང་ཡོད་རོགས་ཨ། ཚོང་རྒྱག་དགོས་རེད། དེའི་ཆེད་དུ་ཡང་སེ་འཛོམས་ཤོག་ཡང་མི་མང་འཐུས་མི་ཡང་ཚང་མ་ཡོད་ཀྱང་ཡིན་མི་མང་ཚང་མ་བརྡབ་གསིག་རེད་ཤག་རོགས་ཨ། དུས་ཚོད་མེད་པ་བྱས་ད་ལྟ་ཅིག་ཨ་རིའི་ཇ་འཐུང་གི་འཐུང་གི་མཉམ་དུ་ཞོར་དེ་ལ་ཚིག་ཁ་ཤས་ཤིག་ཞུས་ན་བསམ་འདུག་བ། ཁོ་ཚོ་ཚང་མ་ཧ་གོ་བསྡད་ཡོད་རེད། ཕྱོགས་མཐའ་ཁག་ལ་འགྲོ་དུས་ག་ལ་སོ་སོ་ཡག་པོ་བྱས། རྒྱ་གར་ལ་མཐུན་ལམ་ཡག་པོ་བྱས། གུས་ཞབས་བྱས། ད་རེས་ང་བོད་མི་ཡིན་ཁ་ད་དཀྱུས་མ་ཞིག་ཡིན། ཕྱི་ལོགས་འགྲོ་ནས་ཐུག་པ་བྱས་ན་གལ་མ་མར་ཀེཊ་བྱས་ན་སྒོར་མོ་500་ཡོད་རེད། ཕྱི་ལོགས་བྱས་ན་པེ་ཤ་ཡོང་མ་རེད། དེ་ཡོང་མ་རེད་ད། ཕྱི་ལོགས་བྱས་ན་སྒོར་མོ་རེད་ཚིག་ཡོང་དེ་ཡོང་གི་རེད་བ། ད་ག་ལ་ཕར་ཚིག་དེ་ཡོད་རེད་ད། འོ་དེ་ཚོ་གི་ཚང་མ་གཙང་རྐྱང་ཡིན། ད་རེས་འདི་ཞུ་འདོད་བྱུང་ཟེར་བ། ཨ་མས་ཚང་མ་ལོ་རྟག་པར་ལས་ལས་རེད། ད་ག་རེ་རྒྱ་གར་མཉམ་དུ་སྐད་ཆ་ཡག་པོ་བཤད། རྒྱ་གར་མཉམ་དུ་འབྲེལ་བ་ཡག་པོ་བྱེད། ད་ནི་ང་རང་གི་ནས་ད་ལྟ་བར་དུ་བྱས་རེད་བ། དེའི་ཕུང་པོ་དེ་ཚོ་ཚང་མ་ལུག་གི་ན་མ་སྟེ་ན་མ་སྟེ་ལུག་གི་འབྲས་བུ་བཞག་ཡོད་རེད་བ། དེ་ཚོ་འཕྲོ་བརླག་མ་བཏང་བྱས་དེ་ནི་སྐྱོན་དེ་ཅི་ཅི་ཡིན་འགྲོ་ལིང་གི་རེད་བ། དེ་ཚོ་སླེབས་དུས་ག་ལ་ངས་ད་དེ་མ་ལུག་གོ་ར་ཁྱེད་ང་དེ་ལག་འོ་འབྲེལ་བ་ཆགས་ཀྱི་མི་འདུག་དེ་མ་སླེབས་ནས་ངས་མ་ལག་འོ་ཚོང་ཡག་པོ་ཡོད་སྨོན་ལམ་ཡོད། སྒྲིག་གཞི་ཡིན་ན་ཁྲོམ་ས་ནང་ལོགས་ལ་སྒྲིག་གཞི་ག་རེ་བཟོས་པ་དེ་ཚང་མ་ཧ་གོ་གོ་རེད། ཚང་མ་རྙིང་པ་ཡིན་ས། འོ་དེ་ཐུགས་ལ་ཡ་དྲན་པ་ཡག་པོ་བཞག་རོགས་བྱེད་སྒྲིག་གཞི་དེ། ཨེ་ནི་གཉིས་པ་དེ་ག་རེ་ལབ་ན་དངོས་གནས་གཅིག་ང་ཚོ་དེ་བཤད་ཀྱི་འདུག་བ། དེ་ཕ་ཚོ་དེ་བྱེད་ཀྱི་འདུག་ང་དེ་བྱེད་ཀྱི་ལབ་ཡ་འདུག་ཕ་ཚོ་དེ་སྐྱེལ་གྱི་འདུག་ང་དེ་སྐྱེལ་གྱི། ཕ་ཚོ་དེ་གཡུག་ཤག་ང་དེ་གཡུག་གི་ལབ། དེའི་སྐུ་མཁྱེན་དམིགས་བསལ་གྱི་འབོད་སྐུལ་ཡིན། འོ་དེ་ཁྱོན་ནས་རང་མ་བཏང་རོགས་བྱེད། ཕ་ཚོ་དེ་བྱེད་ན་བྱེད་ཆོག་ར་སོ་སོ་མ་བྱེད་ད། ཨ་ནི་ཕ་ཚོ་དེ་བི་རང་བཞིན་མེད་དེ་ནས་ཆགས་འགྲོ་གི་རེད། འོ་དེ་ནས་ཞུ་ཡ་ཡིན། ཨ་ནི་ཡ་མཐའ་མ་དེ་ལ་ཨ་ནི་ད་ལོ་ཚོང་གཞན་དང་མ་འདྲ་བ་ད་ནི་ལོ་བརྩིས་ནས་ཡ་དོ་པོ་གཉིས་གསུམ་དེ་ནོ་ཐེ་བ་ཁྲིམས་པའི་སྨོན་ལམ་ཡོད། ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། ད་ལོ་2025་ག་ཅིག་ལྟེམ་ལྟེ་རེད་དོ། ད་ཚང་མ་ལོ་ལ་བྱ་བ་ལམ་འགྲོ་ཡག་པོ་ཡོང་རེད་ཅེས། འདུ་ཁང་དང་པོ། དང་པོ་ག་ཅི་རེད། ཨ་ཅག་གར་བྱུང་ལ། ཨོ་ད་ཕྱིན་ག་ཨ་འདི་རྗེས་ལ་གཉིས་པ། ཇེ་ཀེ་ཊི། ད་དེ་འདུག་ཨ་ནི་ཅེ་དེ་ང་ཚོ་དེ་རྒྱ་གར་ཡོད་ར་ནི་ཅེ་ཇ་བ་ལ་དེ། དེ་རིང་ཉིན་མོ་དེ་ཁོ་རང་ངོས་ནས་ཇ་སྤྲད་དགོས་རེད། ང་ཚོ་ལ་ལོ་རྟག་པར་ཞིག་མི་འདྲ་པེ་ཤ་ལེན་གྱི་མེད་རེད། ད་ཁོ་རང་ཚོ་ནི་ཅེ་དེ་འདྲ་ཟེར་ཡ། ད་འདི་དང་པོ་འདི་ཚར་སོང་བ། ད་འདི་གཉིས་པ་འདི་པ་སངས་ལགས། པ་སངས་བི་ལོ་གར། གཅིག་ལ་ད་ག་རེ་ལས། རེད་བ། པ་སངས་བི་ལོ་གར། མ་བྱས་ན། རེད་བ། གསུམ་པ་དེ་དེ་ང་ཚོ་ཨ་ཅག་ལ་ཅིག་ཅིག་ལ་ཅིག་ཚོང་བ་རེད། ད་བཞི་པ་དེ་དེ། ཁ་ལ་པི་ཡ་མའི། ལྔ་པ། དྲུག་པ། དེ་བདུན་པ། ད་འདི་ངའི་ཚོང་བ་རེད་རེད་བ། ན་ནིང་ང་ས་ཆ་ད་ག་རང་ལ་རག་སོང་། ད་ལོ་རྒྱས་རྒྱབ་བྱས་རང་ས་རེད། ངེད་ཀྱི་ཌར་ལིང་རེད་བ། ངེད་ཀྱི་སྙིང་གི་ཕྱི་ལུ། ད་འདི་ཚོང་བ་འདི་རེད། ད་འདི་ང་ཚོ་ཀེན་རེད་བ། ལྷ་ས་Tibetan Refugee Market ག་ཅི། རྣམ་པ་དགྱེས་པ་ཆེ། ད་འདི་རྗེས་ལ། वाह। भाई आया भाई नागालैंड से। ད་འདི་ང་ཚོ་ཚོང་ཁང་བྱས་རེད་བ། ད་འདི་ད་ལྟ་ཨོ་ཕིས་རེད་བ། ཨ་ནི་ད་ད་ལྟ་ཨོ་ཕིས་འདི་བཟོས་དང་བཟོ་བཞིན་པ་རེད་ཤག་ད་འདི་ལ་སི་མེན་རྒྱག་མཁན་རེད། སི་མེན་བཏང་ཡས་རེད་བ། ད་འདི་ཁྲོམ་ས་10་པ། ཁྲོམ་ས་10་པ་རེད། འདི་རྗེས་ལ་དེ། ཆོ་ཕེ་མ་གི། ཁྲོམ་ས་དེ། 11། आप कहाँ से हो? हाँ? पहले नहीं आए ना, फर्स्ट टाइम है। असम से? वाह, असम से आए। ང་ཚོ་གི་འཐུས་མི་ལ་ག་ཅི་ཨ་ནི་ཟ་ཟླ་ཨ་ཆི་ལ་མོ། ཁྲོམ་ས་ག་ཚོད་རེད་ཨ་ཅག་ག་ཅི། 12། 12་ར། ཨོ་ཁེ་12། འདི་13་ཡོད་མ་རེད། ད་ཌའི་རེག་14་རེད་རེད་བ། ये सुंदर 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 हमारा बहन लोग बैठा हुआ है यहाँ पे ना। ये बहन तो हमारा पुराना है, बहुत पुराना बहन है। अब इनके साथ ये छोटा बहन आया हुआ है, है ना? इस बार मजे करेंगे ना। हाँ, अभी ठंडा आएगा, अभी तो गर्मी है ना, ठंडी आएगा तो मजा आएगा। हाँ? अब हमारा मेहनत ताकत वाला काम खत्म हो गया, अब बैठे रहने का मजे से, बैठ बैठ के बेचना है। ད་འདི་ང་ཚོ་ཚོང་ཁང་15། ཤོབ་ནམ་བར་15། དེ་རྗེས་ལ་འདི་16་རེད་བ། ད་འདི་ང་ཚོ་17། ངའི་སྤུན་ཀྱག་བུ་མོ་ག་ཅིག་རེད། ཨོ་ཁེ། ཤོབ་ནམ་བར་17། ད་འདི་ཐ་མ་འདི་རེད། 18། ཤོབ་ནམ་བར་18། ཨ་ནི་ཞོགས་ཀས་ཞོགས་ཀས་ཀ་སི་ཊ་མར་སླེབས་འདུག་བསམ་སོང་། ཡ་ནི་སབ་སི་ཀ་རའིབ་ཀ་རོ། སབ་སི་ཀ་རའིབ། ང་ཚོ་ཨམ་བ་ལ་ཀེན་གི་ཨ་ནི་འཐུས་མི་ལ་རེད། གཉིས་པ། དང་པོ་གཉིས་པ་གསུམ་པ་གསུམ་ཡོད་ར་འཐུས་མི་ལ། ད་དེ་ང་ཚོ་འཐུས་མི་མཉམ་དུ་འདུག་ད་འདི་འདྲས་རེད། ད་ལྟ་ད་དེ་རིང་ད་འདི་འདྲས་རེད་ཤག་ད་ཨོ་པ་ནིང་བྱེད་རེད་བ། གནམ་གཤིས་ད་འོ་ཙི་ཆད་པ་ཚ་བོ་འདུག་ད་ལྟ་རེད་ཤག་ད་དགོང་དག་བསིལ་པོ་འདུག་ར། ཞོགས་ཀས་ད་དགོང་དག་བསིལ་པོ་འདུག་ཉིན་གུང་ད་ཉི་མ་འོ་ཙི་ཆད་པ་ཚ་བོ་འདུག་ད་ ལགས་སོ་རྣམ་པ་ཚོ། ད་དེ་རིང་ཨམ་བ་ལ་གན་གི་ཁྲོམ་ས་ག་ཅིག་ཨོ་པ་ནིང་ག་ཅིག་ཨ་ནི་བརྙན་ཐུང་ཅིག་ཡོད་ར། ད་དེ་རིང་ད་ག་རང་ལ་མཚམས་བཞག་ཡིན། ད་ཚང་མ་ལོ་ལ་སྤྲོ་བོ་ཡོང་བའི་གི་རེ་བ་ཡོད། ཨ་ནི་གལ་སྲིད་ངའི་ཅེ་ནལ་ལ་སབ་སི་ཀ་རའིབ་བྱས་མེད་ན། མུ་མཐུད་ནས་སབ་སི་ཀ་རའིབ་བྱེད་གནང་རོགས་བྱེད། རྒྱབ་སྐྱོར་བྱེད་གནང་རོགས་བྱེད་བྱས་ནས་ཞུ་ཡས་ཡིན། ལགས་སོ། ད་ནེག་སི་ཊི་བི་ལོག་འདི་ཨམ་བ་ལ་སི་ཊི་གི་ཨོ་པ་ནིང་ག་ཅིག་འདི་བརྙན་ཐུང་འདི་སླེབས་ཀྱི་རེད། ཨ་ནི་སི་ཊེ་ཊུན། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ལོ་ལ་བའི།